འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ད་ཛ་དྲག་ཆེ་ཆེ་གི་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་གི་གནས་ཚུལ་གསར་ཤོས་གཉིས་འདྲ་ཅིག་ཐོན་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་20ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་དང་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ཛ་དྲག་དམག་འཁྲུག་འདི་གི་ཁྲོད་ནས་གནས་ཚུལ་གསར་ཤོས་དང་ཆེ་ཤོས་གཉིས་འདྲ་ཅིག་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཡིན་ན། ད་ཁོ་གཉིས་བར་གྱི་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེ་འགྲོ་རྒྱུ་གི་གནད་དོན་ཅིག་རང་བཞིན་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་དང་པོ་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དང་པོ་དེ་ཨི་རན་གྱི་སྲིད་འཛིན་གྱི་ཡོངས་གྲགས་ཀྱི་སྐད་ཆ་ཅིག་བཤད་པ་དང་མཉམ་དུ། ཨ་ནི་ཨི་རན་དམག་དཔུང་གི་ད་དྲག་རྒོལ་གསར་ཤོས་ཨ་མི་རི་ཀ་གི་ད་མ་ག་ར་འབྲེལ་བའི་ནུབ་ཨེ་ཤ་ཡ་གི་མངའ་ཁུལ་རྒྱལ་ཁབ་ལ་བཤད་པའི་ཚིག་དེ་འདྲ་རེད་དེ་ཤག་དེ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། IRGC ལོ་ཡང་ཨི་རན་གྱི་དམག་དཔུང་དེ་གིས་བཤད་སོང་བྱས་པ་ཡིན་ན། ཁོ་རང་ཚོ་གིས་ཨ་མི་རི་ཀ་ལ་དགྲ་ལན་གྱི་ཚུལ་དུ་དེ་ནི་ནུབ་ཨེ་ཤ་ཡ་གི་མངའ་ཁུལ་རྒྱལ་ཁབ་ལ་དྲག་རྒོལ་ཐེངས་མ་23པ་དེ། ཨ་ནི་ཁོ་རང་ཚོ་གི་ད་རེས་ཀྱི་དྲག་རྒོལ་འདི་གི་དམག་གི་དཔུང་འཇུག་གི་མིང་ཅིག་ཡོད་རེད་བ། འདི་ལ་ཡོངས་གྲགས་ཀྱི་ཐོག་ནས་Nasr-2 Operation ལོ་འདི་འདྲ་ལབ་འདུག་ད་དེའི་གི་ཐེངས་23པ་དྲག་རྒོལ་དེ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ད་རེས་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་རྒྱལ་ཁབ་གཉིས་ལ་བྱས་པའི་གི་གནས་ཚུལ་འདུག་ད་ལྟ་ནུབ་ཨེ་ཤ་ཡ་གི་མངའ་ཁུལ་གྱི་གཅིག་དེ་བྷ་རེན་ཟེར་ཡ་རྒྱལ་ཁབ་འདི་ནང་ལོགས་ལ་ཡོད་པའི་གི་ཨལ་ས་ཁ་ཨེར་བེ་སི་ལོ་ཡ་དེ་འདྲ་གི་གནམ་ཐང་གཅིག་འདུག་དེ་བཞིན་གྱི་ཨ་ནི་དེ་ནང་ལོགས་ལ་ཡོད་པའི་གི་བིན་ས་མེན་ཕོར་ཊི་ལོ་ནས་གྲུ་ཚུགས་འདི་འདྲ་གཉིས་ནང་ལོགས་ལ་ཁོང་ཚོ་གི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་བཞིན་གྱི་ཨ་ནི་དྲག་རྒོལ་གཞན་པ་དེ་འདྲ་ཡིན་ན། ཨ་ནི་ཁུ་ཝེ་ཏི་རྒྱལ་ཁབ་ཟེར་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཨ་རི་ཧྥི་ཇན་བེ་སི་ལོ་ཡ་དེ་འདྲ་གི་གནམ་ཐང་ཅིག་ཡོད་ས་རེད། ད་དེ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ད་དེ་དང་འབྲེལ་བའི་གི་IRGC ལོ་ཡ་འདི་གི་ལོ་བར་ལྟ་བ་ཡིན་ན། ཁོ་རང་ཚོ་གི་དྲག་རྒོལ་བྱས་པ་འདི་ཚོ་གི་ཁྲོད་ནས་གཏོར་སྐྱོན་ཆེན་པོ་བཏང་ཡོད་ཚུལ་དེ་འདྲ་ཅིག་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ཨི་རན་གྱི་སྲིད་འཛིན་མ་ཟོ་ཊི་ལོ་ཡ་འདི་གི་ཡོངས་གྲགས་ཐོག་ནས་སྐད་ཆ་བཤད་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ད་ལྟ་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན། ཡོངས་སུ་རྫོགས་པའི་གི་དམག་འཁྲུག་ཅིག་ཆགས་ཀྱི་ཡོད་རེད་ཟེར། ད་ཆ་ཚང་བའི་གི་དམག་འཁྲུག་ཅིག་མ་གཏོགས་ད་ག་ཚད་ཆུང་ངུ་ཆུང་ངུ་དེ་འདྲ་གི་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ཟེར་ཏེ། ཡོངས་གྲགས་སྐད་ཆ་བཤད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ཨི་རན་གྱི་སྲིད་འཛིན་གྱི་ཡོངས་གྲགས་ཀྱི་ཨ་མི་རི་ཀ་དང་མཉམ་དུ་ཨ་ནི་དམག་འཁྲུག་ཡོངས་སུ་རྫོགས་པ་འགོ་བཙུགས་པ་རེད་ཟེར་རྒྱུ་འདི་བཤད་རྒྱུ་དེ་ཁོ་གཉིས་བར་ལ་དམག་འཁྲུག་ཤར་དུ་ལངས་ནས་བཟུང་ཆེས་ཐོག་མའི་གི་སྐད་ཆ་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་སྐད་ཆ་བཤད་ཡོང་དུས་ཨ་ནི་དམག་འཁྲུག་དེ་ད་རྒྱ་སྐྱེད་ཧ་ལས་པ་གི་ཆེན་པོ་འགྲོ་གི་ཡོད་པ་གི་རྟགས་མཚན་གསལ་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ཁོ་གི་ག་རེ་རེད་ལབ་འདུག་ཟེར་དུས་ཙམ་པ། ད་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་དམག་འཁྲུག་ཡོངས་སུ་རྫོགས་པ་ཅིག་རེད་དེ་དུས། དེ་ནས་འདི་གི་ཁྲོད་ནས་ད་མཇུག་འབྲས་ག་འདྲ་འདྲ་ཅིག་ཡོང་པ་ཡིན་ན། ཨ་ནི་དེ་ཚོ་ཨི་རན་གྱི་ཡིན་ན་ཨ་ནི་ཅིག་ངེས་པར་དུ་ངོས་ལེན་ཐུབ་དགོས་རྒྱུ་ལ་གྲ་སྒྲིག་དགོས་རེད་ཟེར་ཡ་ཅིག་ད་ག་རེ་ལབ་ཡོད་རེད་ཟེར་ཙམ་པ། ད་དམག་འཁྲུག་དང་ཧ་ཅང་གི་ཚབས་ཇེ་ཆེ་འགྲོ་རྒྱུ་དང་ཡོངས་སུ་རྫོགས་པ་ཅིག་དམག་འཁྲུག་ཅིག་རེད་ནས་དུས། དེ་ལྟར་ནང་ལོགས་ནས་ཨི་རན་ལ་ཡིན་ན་ཨ་ནི་ཅིག་གྱོང་དང་དེ་ནས་ཕམ་ཁ་མང་པོ་ཅིག་ཡོང་སྲིད་པ་རེད་ཟེར། དེ་ཡིན་དུས་ཙམ་པ་དེ་ཚོ་ཡིན་ན་ཨ་ནི་སོ་སོ་གི་ཅིག་ཁས་ལེན་རྒྱུ་ལ་ད་ལྟ་ནས་ཨ་ནི་གྲ་སྒྲིག་ངེས་པར་དུ་དགོས་རྒྱུ། དེ་ལ་སྤོབས་པའི་ཕར་ཁ་གཏད་བཅག་རྒྱུ་འདི་ཚོ་བྱེད་དགོས་རྒྱུ་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་ཅིག་འདུག་ད་དེ་དང་གཉིས་འབྲེལ་བའི་གི་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ཙམ་པ། གནས་ཚུལ་གཉིས་པ་གལ་ཆེན་དེ་ཨ་མི་རི་ཀ་གི་ད་གནམ་གྲུ་མང་པོ་ཅིག་གཏོང་ཡག་གི་གྲ་སྒྲིག་བྱེད་བཞིན་པ་དང་། མང་པོ་ཅིག་ཨ་ནི་ཉི་མ་ཁ་ཤས་གོང་ལ་གཏོང་ཟིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གི་ད་ལྟ་གནམ་གྲུ་གཏོང་ཡག་གི་གྲ་སྒྲིག་བྱེད་བཞིན་པ་འདི་གནམ་གྲུ་གཙོ་བོ་དེ་མཐོ་འགོག་གི་གནམ་གྲུ་ཕའི་ཊར་ཇེཊ་ལབ་ཡ་འདི་འདྲ་རེད་འདུག་དེ་ནང་ལོགས་ལ་ད་རིགས་འདྲ་མི་འདྲ་མང་པོ་ཡོད་བསྡད་པ་མ་རེད། དེ་ཡིན་ཙམ་པ་ད་དེ་ཚོ་ནང་ལོགས་ལ་ད་རེས་ཀྱི་ཨ་མི་རི་ཀ་གི་ད་གཏོང་རྒྱུ་གི་གྲ་སྒྲིག་ཡོད་བསྡད་པའི་གི་མཐོ་འགོག་གནམ་གྲུ་འདི་འདྲ་ཡིན་ན་F-16དང་F-35ལབ་ཡ་ད་འདི་གཉིས་གཙོ་བོ་གནམ་གྲུ་ཡིན་པ་ཟེར་གི་རེད་བ། དེ་འདྲ་རེད། ད་དེ་ཚོ་གྲངས་ཀ་མང་པོ་ཅིག་གཏོང་རྒྱུ་གི་གྲ་སྒྲིག་བྱེད་བཞིན་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་གྲངས་ཀ་དེ་ཅི་ཙམ་ཡིན་མིན་ཟེར་རྒྱུ་འདི་ཨ་ནི་གསང་བའི་གི་གནད་དོན་ཅིག་ཆགས་ཏེ་དེ་གསལ་པོ་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལ་གནས་ཚུལ་གཞན་པ་ཐོན་རྒྱུ་དེ་ག་རེ་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གི་གནམ་གྲུ་དེ་འདྲ་གཏོང་རྒྱུ་ཙམ་མ་ཟད་པའི་གི་ད་གནམ་གྲུ་ལ་ཨ་ནི་གནམ་གྲུ་དེ་སོལ་རླངས་བེད་སྤྱོད་གཏོང་གི་ཡོད་ན་རེད། ཡང་ན་ཁོ་གི་སྣུམ་བེད་སྤྱོད་གཏོང་གི་ཡོད་ན་རེད། ད་དེ་ཚོ་ཨ་ནི་སྣུམ་དང་དེ་འདྲ་རྫོགས་འགྲོ་དུས་བར་སྣང་ཁམས་ནས་ཨ་ནི་ལམ་སང་ལམ་སང་སྣུམ་དེ་ཚོ་ ཁ་སྣོན་བྱེད་ཐུབ་རྒྱུ་གི་ཡང་གནམ་གྲུ་དེ་འདྲ་ཡོད་བཞིན་འདུག་བ། དེ་ཚོ་ལ་ད་ཡོངས་གྲགས་ཐོག་ནས་བཤད་བསྡད་པའི་དེ། RAF refueling tankers ལབ་འདུག་བ། དེ་ཡིན་ཙམ་པ་ད་དེ་ཚོ་མང་པོ་ཅིག་ད་རེས་འདི་དང་མཉམ་དུ་ལས་གཏོང་ཡག་གི་གྲ་སྒྲིག་བྱེད་བཞིན་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཤག་དེ་ནས་དེ་དང་མཉམ་དུ་ལས་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་ཉེ་ཆར་ཉི་མ་གཅིག་གཉིས་ཀྱི་གོང་དུ་ནང་ལ་ད་ཨ་མི་རི་ཀ་གི་དམིགས་བསལ་གྱི་ད་གནམ་གྲུ་གཞན་པ་ལ་སྣུམ་བླུག་མཁན་ཟེར་གི་རེད་བ། Fuelers ལབ་ཡ་ད་དེ་འདྲ་གི་གནམ་གྲུ་མང་པོ་ད་བཤད་སྲོལ་བྱས་པ་ཡིན་ན་བཅུ་གྲངས་ཅིག་ཨི་ཟི་རལ་ནང་ལོགས་བཏང་ཟིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་བཞིན་གྱི་ཨ་ནི་དེ་འདྲ་གི་གནམ་གྲུ་མང་པོ་ཅིག་འདྲ་ཡིན་ན་ད་རུང་ཨ་ནི་ཅིག་ཨི་ཟི་རལ་ནང་ལོགས་ནས་ཡོང་བཞིན་པ་ཡིན་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་གསར་འགྱུར་ཐོན་ས་གཙོ་བོ་འཛམ་གླིང་ནང་གྲགས་ཆེ་བའི་CNN ལབ་ཡ་འདི་ནང་ལ་ཐོན་འདུག་དེ་ཡིན་པ་ཡིན་ནི་ད་འདི་གི་ཁུངས་ཡར་བལྟས་པ་ཡིན་ན་ཨ་ནི་ཨི་ཟི་རལ་གི་གསར་འགྱུར་ཁང་དེ་ནས་གནས་ཚུལ་དེ་ཐོན་ཡོད་པ་དེ་འདྲ་ཅིག་བཀོད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཤག་ད་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད། ཨ་མི་རི་ཀ་གི་གནམ་གྲུ་དང་དེ་ནི་གནམ་གྲུ་ལ་དམིགས་བསལ་གྱི་ད་ཅིག་སྣུམ་དང་དེ་འདྲ་བླུག་མཁན་གྱི་འདི་ཚོ་གི་རིགས་ཕོན་ཆེན་པོ་གཏོང་རྒྱུ་གྲ་སྒྲིག་བྱེད་བཞིན་པ། འདི་ཡིན་ན་གཙོ་བོ་དེ་ད་ཨ་མི་རི་ཀ་གི་གལ་ཆེ་བའི་གི་མི་སྣ་དེ་འདྲ་གཅིག་གིས་CNN ལབ་ཡ་གསར་ཁང་འདི་ལ་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་འདི་འདྲས་གཏོང་རྒྱུ་ཨི་ཟི་རལ་ལ་གཏོང་ཟིན་པ་དེ་ནི་ད་ལྟ་གཏོང་རྒྱུ་གི་གྲ་སྒྲིག་བྱེད་བཞིན་པ་འདི་ཚོ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ད་འཆར་གཞི་དེ་དམིགས་ཡུལ་དང་འཆར་གཞི་དེ་གསལ་པོ་ཞེ་པོ་ཅིག་ད་འདི་འདྲས་གཏོང་རྒྱུ་དེ་གཙོ་བོ་དེ་ད་ཧ་ཅང་གི་ཧ་ཅང་གི་ཚབས་ཆེ་བའི་གི་ཨ་ནི་དམག་འཁྲུག་གི་རྒྱལ་སྤྱི་ཆེན་པོ་ཅིག་ཡང་ན་དམག་གི་དཔུང་འཇུག་ཆེན་པོ་ཅིག་ཨི་རན་གི་ཐོག་ལ་བྱེད་རྒྱུ་ལ་ཨ་མི་རི་ཀ་གིས་གྲ་སྒྲིག་བྱེད་རྒྱུ་གི་ད་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེར་ཅི་རེད་དེ་བྱ་དེ་ཁ་རྩང་ཡིན་ན་ད། ཁ་རྩང་དང་དེ་རིང་ད་ཞོགས་པ་དེ་ཚོ་ལ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན་ཨ་མི་རི་ཀ་གིས་ཁོ་རང་ཚོ་གི་མི་སེར་གཙོས་པའི་གི་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་རྒྱལ་ཁབ་དེ་ཚོ་དང་མི་སེར་ཚོ་ལ་ཡིན་ན་ཨ་ནི་ཅིག་ཕར་ཚུར་འགྲུལ་བཞུད་བྱེད་རྒྱུ་དེ་འདྲ་དེ་འདྲ་བའི་ཐོག་ནས་ཉེན་བརྡ་ཆེན་པོ་བཏང་ཚུལ། དེ་བཞིན་གྱི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གི་ཡིན་ན་ཁོ་རང་ཚོ་གི་མི་སེར་དེ་ཚོ་ཨ་ནི་ཅིག་ཕི་ནང་ལ་ཅིག་འགྲུལ་བཞུད་མི་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་ཉེན་བརྡ་དམ་པོ་གཏོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་དེ་ཚོ་གང་ནང་ལ་བལྟས་པ་ཡིན་ན་ད་ལྟ་ཨ་མི་རི་ཀ་གི་ཅིག་མཐོ་སྒོ་གནམ་གྲུ་དེ་འདྲ་མང་པོ་གཏོང་རྒྱུ་དེ་འདྲ་བའི་ཐོག་ནས་ཧ་ཅང་གི་ཚབས་ཆེ་བའི་གི་དཔུང་འཇུག་ཆེན་པོ་ཅིག་བྱེད་རྒྱུ་གྲ་སྒྲིག་ད་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་དེ་དེ་འདྲ་ཡིན་ན་གཙོ་བོ་དེ་གཅིག་དེ་ད་ཁོ་གཉིས་བར་དུ་དམག་འཁྲུག་ཇེ་ཆེར་འགྲོ་རྒྱུ་དང་། དེ་ནས་ད་གྲོས་མོལ་དང་དེ་ཚོ་ཚང་མ་རྩིས་མེད་སོང་ཟིན་པ། དེ་ནས་ལྷག་པར་དུ་ཨི་རན་གྱིས་ད་ཨ་མི་རི་ཀ་གི་དམག་མི་གསུམ་དམག་འཁྲུག་བསྐྱར་དུ་ལངས་ནས་བཟུང་ཆེས་ཐོག་མར་བསད་ཡོང་དུས་དེའི་གི་ད་ཁོ་རང་ཚོ་ལ་ངོ་ཚ་ཆེན་པོ་དང་ཡང་ན་ཕམ་ཁ་ཆེན་པོ་ཅིག་རང་བཞིན་གྱི་གནད་དོན་ཆགས་འོང་དུས་ད་དེའི་གི་དགྲ་ལན་གྱི་ཚུལ་དུ་དེ་ནས་དཔུང་འཇུག་ཆེན་པོ་དེ་འདྲ་ཅིག་བྱེད་རྒྱུ་གི་དམིགས་བསལ་གྱི་འཆར་གཞི་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་ཨི་ཟི་རལ་ལ་ད་གཏོང་བའི་གི་དམིགས་བསལ་གྱི་གནམ་གྲུ་འདི་ཚོ་གི་རིགས་ཡིན་ན། ད་ཁོ་གཉིས་བར་ལ་དམག་འཁྲུག་ད་ཨི་ཟི་རལ་དང་ཅི་ཟེར་དགོས་རེད། ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་ལ་དྲག་རྒོལ་བྱས་ལེ་མི་རེད། 2026ཕྱི་ཟླ་2པའི་གི་ཚེས་པ་28དེ་ལ། དེ་ཡིན་ཙམ་པ་ད་དེ་ནས་བཟུང་ཁོ་གཉིས་ཀྱི་དམག་མི་དེ་དམག་འཁྲུག་དེ་དུས་ཡུན་གང་ལ་གང་འཚམ་གྱི་རྒྱབ་རེད། ད་ཕྱི་ཟླ་4པ་ཙམ་མ་གཏོགས། དེའི་ཚད་ཀྱི་རིང་བར་དུ་ཟེར་གི་རེད་བ། དེ་ཡིན་ཙམ་པ་ཕྱི་ཟླ་2པ་ད་བརྩི་རྒྱུ་ཟེར་གྱི་མི་འདུག་ཕྱི་ཟླ་2པ་གི་ཉི་མ་མཐའ་མ་དེ་མི་རེད། དེ་ཡིན་ཙམ་པ་ཕྱི་ཟླ་3པ་10པོ་ནང་ལོགས་ལ་ཡིན་ན། ད་ཨ་མི་རི་ཀ་གི་དམིགས་བསལ་གྱི་སྣུམ་ཤར་དུ་བླུག་མཁན་གྱི་གནམ་གྲུ་ཟེར་གི་རེད་བ། ཕི་ཡུ་ལེ་སི་ལབ་ཡ། ད་དེ་འདྲའི་ཡིན་ནམ། གནམ་གྲུ་98ཙམ་ཅིག་ཨི་ཟི་རལ་ནང་ལོགས་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་གནམ་གྲུ་འདི་ཚོ་ད་ལྟ་ཡིན་ན་ཨ་ནི་ཅིག་བེད་སྤྱོད་མང་པོ་ཅིག་གཏོང་ཟེར་ནས་40ཙམ་མ་གཏོགས་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་ཡིན་པ་ཡིན་ནའི་བདུན་ཕྲག་གཅིག་ཙམ་གི་སྔོན་ལ་ཨ་མི་རི་ཀ་གི་དེ་འདྲ་མང་པོ་ཅིག་ཤར་དུ་ཨ་ནི་ཅིག་ཨི་ཟི་རལ་ལ་གཏོང་ནས། ད་ད་ལྟ་ཡིན་ཉེ་ཆར་རང་ལ་ཡིན་ན་མང་པོ་ཅིག་གཏོང་ཟིན་པ། ད་ལྟ་ཡིན་ན་གཏོང་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ཨ་ནི་ཅིག་དེ་ཚོ་ཡིན་ན་རང་བཞིན་གྱི་དམག་འཁྲུག་རྒྱ་སྐྱེད་གཏོང་རྒྱུ་གི་གྲ་སྒྲིག་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་ད་འོ་ན་ཨ་མི་རི་ཀ་གི་དམག་གི་དཔུང་འཇུག་ཆེན་པོ་བྱེད་རྒྱུ་འདི་ཨ་ནི་འཆར་གཞི་ག་འདྲ་འདྲ་གཅིག་གི་ཐོག་ནས་བཏིང་གི་ཡོད་རེད་ཟེར་ཙམ་པ། ད་འགའ་རེ་གིས་ལབ་པ་ཡིན་ན་ད་རེས་དམག་གི་དཔུང་འཇུག་ཆེན་པོ་འདི་ཨ་མི་རི་ཀ་གཅིག་པོ་གིས་བྱེད་རྒྱུ་མ་ཡིན་པ་ཅིག་དེ་ཨི་ཟི་རལ་དང་ཟུང་འབྲེལ་གྱི་ཐོག་ནས་དམག་གི་དཔུང་འཇུག་ཆེན་པོ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཨི་ཟི་རལ་ནང་ལོགས་ལ་ཡིན་ན་ཨ་མི་རི་ཀ་གི་གནམ་གྲུ་མང་པོ་དེ་འདྲ་གི་གཏོང་ཟིན་པ། ད་ལྟ་ཡིན་ན་གཏོང་བཞིན་པ་ཟེར་ནས་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ། དེ་ནས་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་གཞན་པ་དེ་ཚོ་ནང་ལོགས་ལ་ཡིན་ན་ཁོ་རང་ཚོ་གི་གནམ་གྲུ་ཕོན་ཆེན་གཏོང་རྒྱུ་དེ་འདྲ་གི་ཡིན་དུས་དུས་གཅིག་ལ་ཁོ་གཉིས་ཀྱིས་མཉམ་དུ་གི་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་ད་བྱེད་རྒྱུ་གི་འཆར་གཞི་ཡོད་པ་གསལ་པོ་འདྲ་ཅིག་ཡིན་ཚུལ་དེ་འདྲ་བཤད་བསྡད་མཁན་གྱི་མང་པོ་ཡོད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ ད་འོ་ན་ཁོ་གཉིས་ཟུང་འབྲེལ་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཙམ་པ། ད་དེ་གི་ཐོག་ནས་བཤད་ཡོང་དུས་དང་པོ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གཅིག་པོ་གི་ད་ཨི་རན་དེ་ད་རྡོག་རྡོག་བཤད་པ་ཡིན་ན་བརླག་མ་གི་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་རེད། ད་ཨ་མི་རི་ཀ་དོན་དངོས་ཐོག་ནས་བཤད་པ་ཡིན་ན་ཁོ་རང་ཚོ་ད་དམག་གི་དཔུང་སྟོབས་དང་དེ་འདྲ་གི་ཐོག་ནས་འཛམ་བུ་གླིང་ནང་ལོགས་ཀྱི་ཡང་རྩེ་སོན་པའི་གི་དེ་འདྲ་གི་བཤད་བསྡད་པ་རེད། བཤད་པ་ནང་བཞིན་གི་དེ་འདྲ་ཡོད་པའི་གི་གནས་ཚུལ་རེད། དེ་ཡིན་པ་ཡིན་ན་ད་དོན་དངོས་ཐོག་ལས་དམག་འཁྲུག་ཕུ་ན་རྒྱག་ཡོང་དུས་དེ་ནས་ཀྱི་གནས་སྟངས་དང་ད་ལས་དང་། ད་དམག་གི་མཐོ་རྒྱུགས་དང་ད་དེ་ཚོ་མང་པོ་ཅིག་ལ་འབྲེལ་བ་དང་བརྟེན་དགོས་པ་ཆགས་འོང་དུས། དེ་ནས་རྡོག་རྡོག་བཤད་པ་ཡིན་ན་ད་ད་ལྟ་ཨི་རན་དང་ཁོ་གཉིས་དམག་འཁྲུག་རྒྱག་བཞིན་པ་གི་ཁྲོད་ནས་ད་དྲག་པོ་གི་ཐོག་ནས་ཨི་རན་དེ་ཕམ་པ་བྱེད་རྒྱུ་དང་ཁོ་རང་ཚོ་གི་འདོད་པ་ནང་བཞིན་གྱི་ཡོང་ཐབས་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་དེ་ཡོང་ཐུབ་ཀྱི་མེད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་དུས་དེ་མདོར་བསྡུས་ནས་བཤད་པ་ཡིན་ན་ཨ་མི་རི་ཀ་གཅིག་པོ་གི་ཨི་རན་དེ་ཨ་ནི་ཅིག་ལས་སླ་པོ་གི་ཐོག་ནས་ཕམ་ཁ་རྒྱག་མི་ཐུབ་པ་གི་གནད་དོན་འདྲ་ཅིག་རང་བཞིན་གྱིས་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཨི་ཟི་རལ་དེ་མཉམ་དུ་ཆི་ཟེར་དགོས་རེད་ཅིག་དམག་གི་དཔུང་འཇུག་ནང་ལོགས་ཞུགས་ནས་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་དེ་ནས་ཧ་ཅང་གི་ཚབས་ཆེ་བའི་གི་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ནས་དེ་བཤད་སྲོལ་བྱས་ན་ཕལ་ཆེར་དྲག་རྒོལ་མཐའ་མ་དེ་ད་འདིའི་གི་དྲག་རྒོལ་ཚབས་ཆེན་པོ་འདིའི་གི་ཨི་རན་དེ་ཡོངས་སུ་ཕམ་པ་རྒྱབ་རྒྱུ་གི་གྲ་སྒྲིག་གི་ཐོག་ནས་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་ཤག་ད་གཞན་པ་གཅིག་དེ་ཨ་མི་རི་ཀ་ཨི་རན་ཐོག་ལ་དྲག་རྒོལ་དཔུང་འཇུག་བྱེད་རྒྱུ་དེ་ཨི་ཟི་རལ་དང་ཟུང་འབྲེལ་བྱེད་ངེས་པ་འདྲ་ཅིག་བཤད་བསྡད་པ་དེ་རྒྱུ་མཚན་ག་རེ་ཅིག་ལ་ཐུག་འདུག་ཟེར་དུས་ཙམ་པ། ད་གཅིག་དེ་ཨ་ནི་ཁོ་གཉིས་ཀྱི་དམག་འཁྲུག་སྔོན་མ་གི་སྐབས་དེ་ནང་ལ་ཡིན་ན་ད་ཧ་ལས་པ་གི་མཚོན་ཆ་མང་པོ་བེད་སྤྱོད་གཏོང་བཞག་པ་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་མི་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཞིབ་འཇུག་རང་བཞིན་ལྡན་པའི་གི་སྐད་ཆ་བཤད་ཡོང་དུས་ཨ་མི་རི་ཀ་གི་མཚོན་ཆ་ཕལ་ཆེ་བ་གི་བརྒྱ་ཆ་ཧ་ལས་པ་གི་ཚད་མཐོན་པོ། དེ་འདྲའི་བེད་སྤྱོད་བཏང་ཟིན་པའི་གི་དེ་འདྲ་གི་གནས་ཚུལ་བཤད་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ད་དེའི་གི་ཁྲོད་ནས་བཤད་ཡོང་དུས་ཨ་མི་རི་ཀ་ལ་ད་ལྟ་མཚོན་ཆ་འདི་འདྲ་གི་མ་འདང་བ་གི་དཀའ་ངལ་འདྲ་མ་སོང་ན་ཤུགས་ཆེན་པོ་ཡོད་ཚུལ་གི་དེ་འདྲ་གི་བཤད་བསྡད་གི་འདུག་དེ་ཡིན་ཙམ་པ་ད་ཁོ་རང་ཚོ་གཅིག་པོ་གཅིག་གི་མུ་མཐུད་ནས་ནི་དྲག་རྒོལ་བྱེད་དགོས་ཡིན་ན་མཚོན་ཆ་གི་མ་འདང་བ་གི་དཀའ་ངལ་གང་འཚམ་ཅིག་འཕྲད་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཆ། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཨི་ཟི་རལ་དང་མཉམ་དུ་ལས་ཟུང་འབྲེལ་བྱས་པ་ཡིན་ན་ཁོ་མཚོན་ཆ་གི་འདང་ངེས་བྱས་པ་གི་ཡང་རང་བཞིན་གྱི་གནད་དོན་ཅིག་ཆགས་ཡོང་དུས་དེའི་གི་རྒྱུ་མཚན་ལ་ཡིན་པ་ཟེར་ནས་དེ་ཚོ་ལ་བལྟ་བ་ཡིན་ན་ནི་དེ་ཚོ་ལ་རང་བཞིན་གྱི་ཚན་རིག་རྒྱུན་མཐུད་ཀྱི་རྒྱུ་མཚན་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ད་དམག་གི་དཔུང་འཇུག་ཆེན་པོ་ཅིག་བྱེད་རྩིས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་མཉམ་དུ་ལ་ད་ཆི་ཟེར་དགོས་རེད་ཅིག་ཨ་མི་རི་ཀ་གི་དམིགས་བསལ་གྱི་ཆེས་མཐོའི་གི་མི་སྣ་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་ད་ལྟའི་འཛམ་གླིང་ནང་གྲགས་ཆེ་བའི་གི་ད་ས་ཁམས་ཟེར་ན་རེད། ཡང་ན་ཚགས་ཤོག་ཟེར་ན་རེད། ད་ང་རིག་དེབ་འདྲ་ཅིག་ཀློག་བསྡད་གི་འདུག་བསམ་ཆོག་ཇོར་ནལ་འདྲ་ཅིག་ཀློག་འདུག Wall Street Journal ལོ་ཡ། འདིའི་གི་ཐོག་ལ་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན་ཨ་ནི་ཨ་མི་རི་ཀ་གི་ཆེས་མཐོའི་མི་སྣ་ཞིག་གི་སྐད་ཆ་བཤད་ཡོད་ཚུལ་བཀོད་ཡོད་པ་གི་དེ་འདྲ་གི་གནས་ཚུལ། ད་མི་དེ་སུ་ཡིན་མིན་ཁོ་རང་ཚོ་གི་གསལ་པོ་བཀོད་མི་འདུག་བ། དེ་ཡང་ཁོ་སོ་སོ་གི་གསང་བ་གི་དེ་འདྲ་གི་གནད་དོན་གི་རྐྱེན་པས་གི། དེ་ཡིན་ཙམ་པ་ད་དེ་འདྲ་གཅིག་གི་ལུགས་སྲོལ་ལ་ལྟ་བ་ཡིན་ན་ད་ད་ལྟ་ཨ་མི་རི་ཀ་ལ་དམིགས་བསལ་གྱི་མཚོན་ཆ་དེ་འདྲ་གི་དཀའ་ངལ་ཧ་ཅང་ཤུགས་ཆེན་པོ་ཡོད་ཚུལ་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ད་ལྟ་ཨ་མི་རི་ཀ་ལ་ཁོ་གི་བཤད་ཚུལ་ག་རེ་ཞིག་བཤད་གི་འདུག་ཟེར་ཙམ་པ་ཨ་མི་རི་ཀ་ལ་མཚོན་ཆ་གི་མི་འདང་བ་གི་དཀའ་ངལ་ཧ་ཅང་ཆེན་པོ་ཡོད་དེ་འདྲ་ཅིག་ཡོད་པ་ཡིན་ན་ཀྱང་ད་ཕལ་ཆེར་ད་ལྟ་ཨ་མི་རི་ཀ་ཕོ་བྲང་དཀར་པོ་གི་ངོས་ནས་ཟེར་གི་འདུག་ཙམ་པ་ད་སྲིད་འཛིན་གྱི་ལྷན་ཁང་ཟེར་བསྡད་གི་ཡོད་རེད་བ། དེ་ཡིན་ཙམ་པ་དེའི་གི་ཨ་ནི་དེའི་གསལ་པོ་ཅིག་ཧ་གོ་གི་ཡོད་ས་མ་རེད་ཟེར། མཚོན་ཆ་གི་མི་འདང་བ་ལ། དེ་མ་གཏོགས་པའི་གི་ཨ་ནི་མཚོན་ཆ་མི་འདང་བ་གི་འདི་འདྲ་གི་གནས་ཚུལ་ཡོད་པ་ཡིན་ན་དམག་གི་དཔུང་འཇུག་ཆེན་པོ་འདི་འདྲ་བྱེད་རྒྱུ་ལ་ཨ་ནི་གྲ་སྒྲིག་རང་བཞིན་གྱི་བྱེད་མི་ཐུབ་ཡག་གི་བྱེད་རྒྱུ་མེད་པ་འདྲ་ཅིག་གནད་དོན་ཅིག་ཆགས་རེད་ཟེར་ཡག་གི་དེ་འདྲ་གི་བརྡ་གཏོང་ཡོད་པའི་གི་གནས་ཚུལ་ཡིན་དུས་ད་དེ་ཚོ་ལ་ལྟ་བ་ཡིན་ན་ཨ་ནི་ཨ་མི་རི་ཀ་ལ་མཚོན་ཆ་གི་མ་འདང་ཡག་གི་དཀའ་ངལ་དེ་ག་ལ་གང་འཚམ་ཅིག་ཡོད་བསྡད་པ་དེ་གསལ་པོ་འདྲ་ཅིག་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉང་ད་ལྟ་ཡང་ལོག་སོང་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་དུས་ཆེ།